བཀྲ་ཤིས་བདེ་ལེགས། དེ་རིང་ངས་དེ་བི་ཌི་ཡོ་ཆུང་ཆུང་ཅིག་བཟོ་གི་ཡོད། དེ་བཟོ་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན། ཟླ་ཉིན་ང་མཁལ་མ་ན་བ་ནས་བྱས། ཨ་ནི་རྗེས་ལ་ཡ་ཁྱེད་རང་ཚོ་མང་པོ་ཅིག་ལ་ཡ་ཨབ་ཌེ་ཊི་ཕུལ་ཡ་ཁྱོན་ནས་མ་བྱུང་། དེ་རིང་ད་ལོའི་གི་འགོ་སྟོད་དུ་བ་ཅིག་ལ་ཡ་ཨབ་ཌེ་ཊི་ཅིག་བཟོ་ཐུབ་ན་བསམ་སོང་། ཨ་ནི་ཡང་དུས་ཚོད་དེ་ཏག་ཏག་ཞིག་འགྲིག་མ་སོང་། འདི་ཡིན་དུས་ད་དེ་རིང་དུས་ཚོད་ཅིག་ལེན་བྱས། ཨ་ནི་བརྙན་འཕྲིན་ཆུང་ཆུང་འདི་བཟོ་གི་ཡོད། ཨ་ནི་བཟོ་དགོས་ཡ་གི་རྒྱུ་མཚན་གཉིས་འདུག་དང་པོ་དེ་ལ་ཡ་མང་པོ་ཅིག་ལ་ཡ་ཨབ་ཌེ་ཊི་རང་ཡིན། ཨ་ནི་ཅིག་གི་མང་པོ་ཅིག་གིས་ད་ཅིག་ན་བ་ཧ་གོ་གི་ཡོད་རེད། ཡིན་ནའི་ད་ལྟ་ག་འདྲས་ཡོད་ན་བསམ་ནས་ཡང་ཅིག་གི་གནས་ཚུལ་ཅིག་ངས་ཀྱི་ཞིབ་ཞིབ་ཅིག་མ་ཕུལ་ཡ་མ་བྱུང་། དེ་ཡིན་དུས་མང་པོ་ཅིག་ལ་ཡ་ཨབ་ཌེ་ཊི་རང་ཡིན། དེ་ནས་གཉིས་པ་དེ་ལ་ང་མཁལ་མའི་གི་དཀའ་ངལ་དེ་བྱུང་བ་སོང་ཙང་ངས་ཀྱི་མྱོང་ཚོར་དང་དེ་འདྲ་ཅིག་བཤད་ཐུབ་ན་འདི་ཡང་མང་པོ་ཅིག་ལ་ཕན་མི་ཡོང་བསམ་སོང་། འདི་བྱས་ནས་ད་རིང་འདི་བི་ཌི་ཡོ་དེ་བཟོ་གི་ཡོད། ཨ་ནི་འདི་འགོ་མ་ཚུགས་སྔོན་ལ་དང་པོ་དེ་ལ་ཡ་མི་ཁ་ཤས་རེད། ཚོགས་པ་ཁ་ཤས་ལ་ཡ་ཐུགས་རྗེ་ཆེ་གནང་ཞེས་ཞུ་ངེས་འགྲོ་སོང་། དང་པོ་དེ་ངའི་གི་ཌོ་ནར་ཁོང་གིས་མཁལ་མ་ང་ལ་ཡ་ཞལ་འདེབས་གནང་རེད། ཨ་ནི་ང་རང་གཉིས་ཀྱི་བར་ལ་ཡ་ཁྲག་གི་ཨང་ཀི་རྩི་ཡ་དེ་ཚོ་དང་། ཨ་ནི་ཆ་ཚང་ཅིག་ཏག་ཏག་ཅིག་འགྲིག་འདུག་འགྲིག་གི་འདུག་དེ་ཡིན་དུས་ཨ་ནི་ངའི་སེམས་ནང་ལོགས་ནས་ཅིག་ལས་རང་ཅིག་གི་དེ་འདྲ་ཅིག་གི་འབྲེལ་བ་དང་དེ་འདྲ་ཅིག་སེམས་ནང་ལོགས་ལ་བཞག་གི་ཡོད། བརྩི་གི་ཡོད། འདི་ཡིན་དུས་དེ་འདྲ་རང་ཅིག་གི་ད་ལོ་རང་སྔོན་མ་ནས་ཅིག་གི་མཁལ་མའི་གི་མི་གཞན་ལ་ཡ་ཕན་ཐོགས་ཡ་དང་ནད་པ་ཅིག་ལ་ཡ་རོགས་པ་བྱེད་ཐུབ་ཡ་དང་དེ་འདྲ་ཅིག་གི་སེམས་ནང་ལ་ཡོད་མཁན་ཅིག་རེད་ཤག་འདི་སྒང་ལ་ཨ་ནི་ཟླ་ཉིན་ང་ལ་ཡ་དཀའ་ངལ་ཡོང་དུས་ང་གཉིས་འབྲེལ་བ་རུ་འདུག་སེ་བྱུང་བྱས། ཨ་ནི་ཡ་ག་ཅིག་ལ་ནི་ཅིག་གི་ཁྲག་གི་ཅིག་གི་རྩི་དགོས་ཡ་དང་ཅིག་མཐུན་དགོས་ཡ་དང་ཚང་མ་ཅིག་མཐུན་ཚང་མ་བྱུང་ནས་ཡག་པོ་བྱུང་སོང་། དེ་ཡང་ངས་ད་རིང་ཡང་བསྐྱར་ཅིག་བརྙན་འཕྲིན་འདི་བརྒྱུད་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། དེ་ནས་ཚོགས་པ་ཁག་ལ་ཡ་ཁ་ཤས་ཅིག་ལ་ཡ་ཐུགས་རྗེ་ཆེ་གནང་ཞུ་དགོས་ཡ་ཡོད། དང་པོ་དེ་ལ་ཡ་ང་རང་འཚར་ལོངས་བྱེད་ས་སྦེལ་ཀོབ་པེ་TCVགི་དགེ་ལས་སློབ་ཟུར་གྱི་ཚོགས་པ་ཅིག་ཡོད་རེད། ང་ཚོ་GTCV Bandཟེར་ནས། འདི་གི་ག་དུས་ཡིན་ན་ཡང་སློབ་ཟུར་དགེ་ལས་སློབ་ཟུར་ནད་པ་རེད། ཡང་ཉམ་ཐག་རེད། མང་པོ་ཅིག་ལ་ཡ་ད་ལྟ་བར་དུ་ཨ་ནི་རོགས་རམ་མང་པོ་གནང་གི་ཡོད་རེད། ཅིག་གི་ཨིན་ཊར་ནེ་ཤ་ནལ་རེད། ད་ང་རང་ཚོ་གི་དགེ་ལས་སློབ་ཟུར་གྱི་ཚོགས་པ་དེ་ཡང་ཨིན་ཊར་ནེ་ཤ་ནལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཟླ་ཉིན་ང་ན་བའི་སྐབས་སུ་ཨ་ནི་རྒན་ལགས་དང་ཨ་ནི་སློབ་ཕྲུག་ཁ་ཤས་ཅིག་ཡོང་ཐུག་ག་ཡོང་ཡ་རེད། ཨ་ནི་ས་ཆ་ཕྱོགས་མཐའ་མང་པོ་ཅིག་ནས་ཡ་དཔལ་འབྱོར་གྱི་འདེགས་སྐུལ་གནང་ཡ་རེད། ཅིག་རོགས་པ་མང་པོ་ཞིག་གནང་སོང་། དེ་ཡང་ངས་ཚང་མ་ལོ་ལ་ཡ་ད་རིང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། དེ་ནས་ད་ང་རང་ཚོ་ས་གནས་མི་ནི་སོ་ཊ་ནས་འགོ་བཙུགས་པ་རེད་ཞེ་ན། ས་གནས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཁ་སང་འགོ་སྟོད་ང་ན་བ་ནས་བཟུང་ཅིག་གི་རོགས་པ་ག་རེ་དགོས་ན་ཡིན་ཨ་ནི་རོགས་པ་གནང་གི་ཡིན་ཅིག་གི་ལབ་རོགས་བྱས་བྱས་འདུག་བྱས་ནས་ཡང་སེ་ཡང་སེ་ལན་འབྱོར་སོང་། འདི་མ་ཟད་ཨ་ནི་ང་ཚོ་ཐུག་ཡ་བྱུང་སོང་། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། འདི་ནས་ང་རང་ཚོ་ས་གནས་མི་ནི་སོ་ཊའི་གི་ཆུ་བཞི་སྒང་དྲུག་ཡོད་རེད། ཆུ་བཞི་སྒང་དྲུག་ཚོགས་པའི་གི་ཨ་ནི་ཅིག་སེམས་འཚབ་ཆེན་པོའི་ངང་ནས་ཐུག་ག་ཡོང་ཡ་དང་ཨ་ནི་ཅིག་ཁ་པར་འབྱོར་ཡ་དང་དེ་ནས་ཅིག་ནད་གསོའི་གི་ཆེད་དུ་ཤིང་ཏོག་དེ་འདྲའི་སྐྱེལ་ཡ་དང་དེ་འདྲ་མང་པོ་ཅིག་གནང་སོང་། དེ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། དེ་ནས་ང་རང་ཚོ་མི་ནི་སོ་ཊའི་གི་དར་མ་རུ་ཁག་ཡོད་རེད། ང་རང་ཚོ་དར་མའི་གི་དར་མ་བེན་ཌི་ཁོང་རྣམ་པ་ཚོ་ཡང་ཨ་ནི་ཅིག་ང་ཐུག་ག་ཡོང་ཡ་རེད། དེ་ནས་ཡང་སེ་ཡང་སེ་ཅིག་གི་རོགས་པ་ག་རེ་དགོས་ཀྱི་འདུག་ནས་ཅིག་གསུང་རོགས་བྱེད་ཟེར་ཡ་དང་ཅིག་གི་ག་དུས་ཡིན་ནས་ཅིག་ཁ་པར་བཏང་ནས་ཅིག་གི་རོགས་པ་གནང་ཆོག་ཆོག་ཅིག་དེ་འདྲ་ཅིག་ཕྱག་རོགས་གནང་སོང་། དེ་ལ་ཡང་ངས་ད་རིང་བརྙན་འཕྲིན་འདི་བརྒྱུད་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། འདི་ནས་ད་མང་པོ་ཅིག་ངོ་ཤེས་པ་རེད། ངོ་མ་ཤེས་པ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན། བོད་ནང་ལོགས་ལ་བཞུགས་མཁན་མང་པོ་ཅིག་གིས་བློ་འཚབ་ཆེན་པོའི་ངང་ནས་ཡི་གེ་བྲིས་ཡ་དང་ཅིག་གི་དགོན་པ་ལ་ཡང་ཞལ་འདོན་ཞབས་བརྟན་ཕུལ་ཡ་དང་དེ་འདྲ་ཡང་ད་དུང་ཡང་ཅིག་གི་འབྲེལ་བ་གནང་བསྡད་ཡ་དང་དེ་འདྲ་མང་པོ་ཅིག་གནང་གི་ཡོད་རེད། དེ་ཡང་ངས་ཚང་མ་ལ་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། ཨ་ནི་འདི་ནང་ལོགས་ནས་ལྷག་པར་དུ་ད་ལྟ་མི་ཁ་ཤས་ཅིག་གིས་ཨ་ནི་ང་ཡང་ཅིག་གི་ང་རང་གཉིས་བར་ལ་ཡ་ཁྲག་དང་དེ་ཚོ་མཐུན་གྱི་ཡོད་མེད་ལྟ་གི་ཡིན། ཨ་ནི་འདུག་སེ་བྱས་ཅིག་གི་རོགས་པ་གནང་གི་ཡིན་ཟེར་ནས་ གསུང་མཁན་མང་ཐག་ཆོད་བྱུང་སོང་། དེ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། དེ་འདུག་སེ་ཡིན། དེ་ནས་སྤྱིར་བཏང་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་གི་མཁལ་མའི་ནད་གཞི་ཡོད་མཁན་རེད། སྙིང་གི་ནད་གཞི་ཡོད་མཁན་རེད། གློ་བ་གི་རེད། མཆིན་པའི་རེད། དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་ངས་དེ་རིང་བརྙན་འཕྲིན་འདི་བརྒྱུད་བྱས་ད་ང་རང་ཅིག་གི་དེ་ལམ་ཁ་དེ་ལ་འགྲོ་ཡིན་དུས་ངས་ཅིག་མྱོང་ཚོར་གྱི་ཐོག་ནས་ཅིག་བཤད་ཐུབ་ན་ཡང་ནད་པ་ཁ་ཤས་ལ་ཡང་ཅིག་ཕན་མི་ཡོང་བསམ་ནས་དེ་རིང་ཚིག་གཅིག་གཉིས་ཞུ་སྙིང་བྲོ་སོང་། ཨ་ནི་དང་པོ་དེ་ལ། ང་རང་ཚོ་ནད་པ་སུ་ལ་ཅིག་ནས་ཅིག་གི་ཨོར་གན་གྱི་ཕེ་ལི་ཡར་ཆགས་ཡ་དང་དེ་འདྲ་ཅིག་གི་དཀའ་ངལ་འཕྲད་དུས་ཅིག་ཡང་ཅིག་སེམས་འཚབ་ཆེན་པོ་སྐྱེས་ནས་ཅིག་ད་དཀའ་ལས་ཁག་པོ་ཆགས་སོང་བསམ་ཡ་དང་དེ་འདྲ་ཅིག་གི་མ་དྲན་པ་བྱས་ཅིག་ཉི་མ་ཉི་མ་ལ་ཡ་སེམས་ཤུགས་འཁྱེར་བྱས་ཨ་ནི་ཕའིཊ་བྱེད་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན། དེ་རིང་མིན་ནའི་སང་ཉིན་ཉི་མ་གསར་པ་ཤར་གྱི་ཡོད་རེད། སང་ཉིན་མིན་ན་གནངས་ཉིན་གྱི་ཁོ་འགྱུར་བ་འགྲོ་བསྡད་ཀྱི་རེད། དེ་ཡིན་དུས་སྨན་དང་སའེན་སི་དང་ཨ་ནི་གཅིག་གིས་མི་སཔོར་ཊི་བྱེད་མཁན་རེད། ག་རེ་ཡིན་ན་གཅིག་གིས་ཉི་མ་ཉི་མ་འགྱུར་བ་ཐེབས་བསྡད་དུས་འགྲོ་དུས་ཨ་ནི་བརྒྱ་ཆ་100་གྲ་སྒྲིག་འགྲོ་གི་རེད། སེམས་ཁྲལ་ཡོང་གི་མ་རེད། དེ་ཡིན་དུས་སེམས་ཤུགས་འཕར་ནས་གཅིག་དཀའ་ལས་བརྒྱབ་ཡ་དང་སྨན་ཁང་ལ་སྟོན་ཡ་དང་ཚང་མ་གཅིག་གནང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདུག་སེ་བྱས་ངས་དེ་རིང་ཞུ་སྙིང་བྲོ་སོང་། འདི་མ་ཚད་ད་ལྟ་ང་ཚོ་མཁལ་མ་ལ་ཆ་བཞག་པ་ཞིག་ན་ང་རང་ཚོ་མཁལ་མ་འདི་ན་བ་ཞིག་ན་མཁལ་མ་འདི་ལ་ཡ་གཅིག་གི་ཁིའོར་ལབ་ནི་ཁོ་རང་རྦད་ཁོ་རང་ཁིའོར་ད་ཝེ་སི་ཊརན་མེ་ཌི་སིན་ཐོག་ནས་བཤད་པ་ཞིག་ན་མེད་པ་ཞིག་ནས་ད་ཇི་ལྟར་ཀོན་ཌི་ཤན་ཁ་ཤས་ཁོ་རི་ཝར་སི་བྱེད་དགོས་རེད་ཟེར་ཡ་ད་གོ་སོང་། ཡིན་ན་ཡང་ད་དེ་ལ་ཀོན་ཌི་ཤན་འདྲ་མ་འདྲ་མང་པོ་འདུག་ད་གནས་སྟངས་འདྲ་མ་འདྲ་མང་པོ་འདུག་དེ་ཡིན་དུས་ཡིན་ནའི་མང་ཆེ་ཅིག་ལ་ད་ལཱ་སི་ཊེ་ཇི་དེ་སླེབས་པ་ཞིག་ན་ཨ་ནི་ཁོ་མཁལ་མ་གསར་པ་བླུག་དགོས་རེད་ལབ་པའི་ཅིག་ཆགས་བསྡད་ཡོད། ད་དེ་མང་པོ་ཅིག་མཁྱེན་གྱི་རེད་པ། ཨ་ནི་དེ་འདི་འདྲ་བླུག་ཡ་གི་ག་རེ་ཟེར་དགོས་རེད། ཅིག་སའེན་སི་གི་ཐོག་ནས་ཚན་རིག་གི་ཐོག་ནས་འདི་འདྲ་ཡོད་དུས་ཨ་ནི་དེ་ལ་ཡ་ཅིག་གི་འབད་བརྩོན་གནང་བྱས་ཅིག་ཡར་མར་ཅིག་གི་ཌོ་ནར་འཚོལ་ཡ་དང་ནང་མི་ནང་ལོགས་ལ་ཡ་ཅིག་གི་མེ་ཆི་བྱེད་ཀྱི་ཡོད་མེད་ལྟ་ཡ་དང་དེ་ཚོ་ཅིག་གལ་ཆེན་པོ་རེད་ཤག་ང་འདྲ་བོ་ཆ་བཞག་པ་ཞིག་ན་ཨ་ནི་ངས་དང་པོ་ང་ལ་ཡ་མཁལ་མའི་དཀའ་ངལ་འཕྲད་དུས་ངའི་ནང་མི་ནང་ལོགས་ཆ་ཚང་ཅིག་གི་ཡར་མར་ཅིག་བལྟས་བྱས་པ་རེད། ད་དགུང་ལོ་ཆེན་པོ་ཆེན་པོ་ཡིན་ན་ནི་ཅིག་ཌོ་ནེ་ཊི་བྱེད་ཡ་ལ་ཡང་དཀའ་ངལ་ཆེན་པོ་ཡོང་སྲིད་ཀྱི་རེད་པ། ཡིན་ན་ཡང་གཟུགས་པོ་ལ་ཡ་ན་ཚ་ཡོད་པ་བྱས་ན་འདི་ཡང་དཀའ་ངལ་ཅིག་ཡོང་སྲིད་ཀྱི་རེད་པ། སྤྲད་ཐུབ་ཡ་ལ་མཁལ་མ་སྤྲད་ཡ་ལ་ཡ། དེ་ནས་ཡང་ཐང་པོ་ཡིན་ན་ཡང་ཅིག་གི་ཁྲག་དེ་ཚོ་ཕར་ཚུར་འགྲིག་མ་འགྲིག་གི་ཨང་ཀི་མང་པོ་ལྟ་ཡ་འདུག་པ། དེ་ཚོ་གས་ཡང་ཅིག་འགྲིག་མ་འགྲིག་ཡོང་སྲིད་ཀྱི་རེད། ད་དེ་ནས་ཤིག་ང་ལ་ཡང་ངའི་ནང་མི་ནང་ལོགས་ལ་ཅིག་གི་ཁྲག་ཤེད་ཡོད་ཡ་དང་ཅིག་གི་ཡང་གཅིན་སྙི་ན་ཚ་ཡོད་ཡ་དང་དེ་འདྲའི་ཅིག་གི་ཡང་ཅིག་གི་འགྲིག་མ་འགྲིག་བྱུང་ན་ནི་སྤྲད་མ་ཐུབ་པ་བྱུང་ཙང་ངས་ཅིག་དྲ་རྒྱ་ལ་ཕར་བཀྲམ་བཞག་བྱས་ནི་ང་ཚོ་ཕྱི་ལོགས་ནས་ཡང་ཅིག་གི་བོད་པའི་ནང་ལོགས་ལ་རེད། བོད་རིགས་ནང་ལོགས་ལ་ཅིག་ཞལ་འདེབས་རྒྱག་མཁན་དང་གཟུགས་པོ་ཐང་པོ་ཡོད་མཁན་ཅིག་གི་བྱུང་ན་བསམ་ནས་ནི། ང་ལ་ཡ་འདུག་སེ་བྱས་ནས་ཆ་ཚང་ཅིག་བསྒྲིགས་པ་རེད། ཨ་ནི་དེ་ཡིན་དུས་སྐབས་ལ་ད་ཅིག་ནང་མི་ནང་ལོགས་ནས་དེ་འདྲ་ཅིག་སོ་སོ་སོའི་གི་ནང་མི་ནང་ལོགས་ལ་ཡ་ཅིག་གི་ཏག་ཏག་ཅིག་མ་འགྲིག་པ་བྱས་ན་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་ཡ་ཅིག་སཔོར་ཊི་ལེན་ཡ་དང་པྲོ་མོ་ཊི་ཟེར་བ་རེད་པ། ད་ཅིག་སོ་སོའི་གནས་སྟངས་དེ་ཕར་ཤེར་བྱས་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་སྤྱིར་བཏང་མཁལ་མའི་ན་ཚའི་སྐོར་ལ་ངས་ཆུང་ཆུང་ཅིག་བཤད་སྙིང་བྲོ་སོང་། དེ་མང་ཆེ་བོད་རིགས་མང་ཆེ་ཅིག་ལ་ཡིན། ད་དེ་ངས་དེ་རིང་དེ་བོད་སྐད་རྒྱབ་ཀྱི་ཡོད་དུས་ད་དེ་བོད་རིགས་མང་ཆེ་ཅིག་ལ་གོ་ཐུབ་ཡ་ད་དེ་མི་ཡོང་བསམ་སོང་། དེ་ཡིན་དུས་སྤྱིར་བཏང་མཁལ་མའི་ན་ཚ་དེ་ཁྲག་ཤེད་ནས་ཡོང་གི་འདུག་གཅིན་སྙི་ན་ཚ་ནས་ཡོང་གི་འདུག་དེ་ནས་ཡང་སོ་སོ་སོའི་ཨི་མིའུན་སིས་ཊེམ་བརྒྱུད་ནས་ཡང་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་སྤྱིར་བཏང་གཅིན་སྙི་ན་ཚ་དང་ཅིག་ཁྲག་ཤེད་དེ་འདྲ་ཡོད་ན་ཨ་ནི་ཅིག་དོ་སྣང་གནང་ཡ་གལ་ཆེན་པོ་རེད་ཤག་སྨན་ཁང་འགྲོ་ཡ་རེད། སྨན་དེ་ཚོ་མཆོད་ཡ་རེད། དེ་ཀོན་ཊོལ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་གལ་སྲིད་དེ་མ་གནང་བར་བྱས་ན་ཨ་ནི་ཁོ་ཡང་མཁལ་མ་ལ་སྐྱོན་བྱེད་ཡ་དེ་འདྲ་ཡོང་གི་འདུག་པ། དེ་ཡིན་དུས་དེ་ཚོ་ཐུགས་ལ་བཞག་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་ཌོ་ནར་གྱི་ཕྱོགས་ནས་བསམ་བློ་བཏང་དུས་སྐད་ཆ་བཤད་དུས། ང་ཚོའི་ནང་ལོགས་ལ་ཡང་ཅིག་མི་ཁ་ཤས་གཟུགས་པོ་ཐང་པོ་ཡོད་ཟེར་བྱས། ང་གཟུགས་པོ་ཐང་པོ་ཡོད། ངས་མཁལ་མ་སྤྲད་ཀྱི་ཡིན། ང་མཁལ་མ་སྤྲད་ཐུབ་ཀྱི་རེད། ངས་མཆིན་པ་ཌོ་ནེ་ཊི་བྱེད་ཀྱི་ཡིན། ངས་ལང་སི་ཌོ་ནེ་ཊི་བྱེད་ཀྱི་ཡིན། དེ་འདྲ་ཟེར་མཁན་ཡོང་གི་འདུག་པ། དེ་ཚོ་ཡང་སོ་སོ་སོ་ཐང་པོ་ཐང་པོ་དགོས་ཀྱི་འདུག་པ། དེ་གལ་ཆེ་ཤོས་རེད་ཤག་ཐང་པོ་སོ་སོ་སོ་ཐང་པོ་ཐང་པོ་ཡོད་དེ། དེ་ནས་ཐང་པོ་ཡོད་སོང་ན་ནི་ཁོ་སོ་སོ་ཌོ་ནེ་ཊི་བྱེད་ས་དེ་ལ་ཡང་ཁྲག་དང་དེ་ཚོ་འགྲིག་གི་ཡོད་མེད་ཅིག་བལྟས་བྱས། ཚང་མ་འགྲིག་གི་ཡོད་ན་ནི་ཁོ་ཌོ་ནེ་ཊི་བྱེད་ཐུབ་ཀྱི་འདུག་པ། དཔེ་ཆ་བཞག་ན། མཁལ་མ་ཚོ་ར་བྱས་ན། མི་གཅིག་ལ་མི་སྤྱིར་བཏང་མི་ཚང་མ་ལ་ཡ་མཁལ་མ་གཉིས་གཉིས་ཡོད་དུས། མཁལ་མ་གཅིག་སྒང་ལ་གནས་ཐུབ་ཀྱི་རེད་ཟེར་གྱི་འདུག་པ། གཅིག་དེ་ཌོ་ནེ་ཊི་བྱས། གཅིག་སྒང་ལ་སོ་སོ་ཅིག་ནམ་རྒྱུན་ནང་བཞིན་མི་ཚེ་སྐྱེལ་ཐུབ་པའི་ཅིག་ཡོད་ས་རེད། ད་ང་དཔེ་ཆ་བཞག་ན་ང་ལ་ཡ། སྔོན་མ་མཁལ་མ་གཉིས་ནོར་མལ་མཁལ་མ་གཉིས་ཡོད་དུས་ཁོ་དཀའ་ངལ་འཕྲད་བྱས། ད་ད་ལྟ་ང་ལ་མཁལ་མ་གསར་པ་ཅིག་ཌོ་ནེ་ཊི་བྱས་ཡོད་དུས་ང་ཡང་མཁལ་མ་གཅིག་སྒང་ལ་ཁོ་སར་ཝའིབ་བྱས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ཤེས་ཡ་དེ་དང་། གོ་རྟོགས་སྤེལ་ཡ་ལ་གལ་ཆེན་པོ་རེད་ཤག་སྤྱི་ཚོགས་ནང་ལོགས་སྤྱི་བཏང་སེམས་ཀྱི་ཐོག་ནས་ཅིག་ཞལ་འདེབས་རྒྱག་ཡའི་འདོད་པ་ཡོད་ནས་ཡང་ཁ་ཤས་ཡང་ཨིན་ཕོར་མེ་ཤན་ཏག་ཏག་ཅིག་མ་རག་ནས་ཨ་ནི་ཡང་ཅིག་གི་སེམས་ནང་ལོགས་དངངས་སྐྲག་ཡོང་ཡ་དང་ཡང་ག་འདྲས་བྱེད་དགོས་པ་ཡིན་ན་སྤྲད་ཐུབ་ཀྱི་ཡིན་ན་སྤྲད་ཐུབ་ཀྱི་མེད་ན་རོགས་པ་བྱེད་ཐུབ་ཀྱི་ཡིན་ན་ནད་པ་ཅིག་ལ་རོགས་པ་བྱེད་ཐུབ་ཀྱི་ཡིན་ན་ཐུབ་ཀྱི་མེད་ན་བསམ་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་ཡིན་དུས་ད་རིང་ངེད་ཀྱི་འདི་དྲ་རྒྱ་བརྒྱུད་ནས་ཅིག་སོ་སོ་སྤྱི་བཏང་ནས་གཟུགས་པོ་ཐང་པོ་བྱས་ཁྲག་ཤེད་ཀྱི་དཀའ་ངལ་མེད་པ་དང་། གཅིན་སྙི་ན་ཚའི་དཀའ་ངལ་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ད་སོ་སོ་སོ་སེམས་ནས་དེ་འདྲ་ཅིག་གི་འདུན་པ་ཡོད་ན་ཅིག་གི་མི་ནད་པ་ཅིག་ལ་ཡ་རོགས་པ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་ཡིན། རེད་རོགས་པ་བྱེད་ཀྱི་ཡིན་བསམ་འདུན་པ་ཡོད་པ་བྱས་ན་འདི་མཁལ་མ་གཅིག་སྒང་ལ་ཅིག་བསྡད་ཐུབ་ཡ་དང་དེ་འདྲ་ལ་ཡ་བསྡད་ཐུབ་ཀྱི་རེད་བྱས། སྨན་ཁང་ནས་གསུང་གི་ཡོད་རེད། ད་ད་ལྟ་དེ་ད་ལོ་བརྒྱ་ཕྲག་མང་པོ་དུ་བྱས་ནས་འགྲོ་བསྡད་ཡོད་རེད་བ། དེ་ནས་མཁལ་མ་གཅིག་པོ་མ་རེད། ད་ལྟ་མཆིན་པ་དང་ཟེར་མཆིན་པ་དཔེ་ཆ་བཞག་པ་བྱས་ན་ཁོང་ཚོ་དེ་ཟེར་གི་འདུག་བ། མཆིན་པ་བརྒྱ་ཆ་ཆུང་ཆུང་ཞིག་གཏུབ་པར་བྱས་ན་སོ་སོ་དེ་ནས་འདི་ཕར་སྦྱིན་པ་བཏང་བར་བྱས་ན་ཁོ་མཆིན་པ་དེ་ལ་ཁོ་སྐྱེས་འགྲོ་ཡ་འདུག་བ། ཨ་ནི་སོ་སོའི་དེ་ལས་སྐྱེས་འགྲོ་ནས་ཁོ་ནོར་མལ་ཆགས་འགྲོ་གི་ཡོད་ས་རེད་བ། ཕར་ཕྱོགས་ནད་པ་དེ་ལས་ཡང་ཁོ་རང་སྐྱེས་འགྲོ་ནས་ཁོ་ནོར་མལ་ཆགས་འགྲོ་གི་ཡོད་ས་རེད། ཁོ་དུ་ཟིན་དུས་སྐབས་ལ་ངས་ཅིག་གི་ཤེས་པ་དེ་དེ་རིང་ང་རང་གི་མྱོང་ཚོར་ནས་ཤེས་པ་དེ་ངས་ཅིག་ཞུས་ན་བསམ་སོང་། ངས་སྤྱི་བཏང་ད་སོ་སོ་སོ་གི་ཅིག་ག་ཚད་མང་པོ་ཅིག་ཀློག་ཐུབ་ནས་ལྟ་ཐུབ་ནས་སློབ་སྦྱོང་ཡི་གེ་ཀློག་ཐུབ་ནས་དེ་ལས་ལྷག་ཅིག་ཡོད་མ་རེད་བ། དུ་ཤེས་འགྲོ་གི་རེད། འདུག་ཞུ་འདོད་བྱུང་སོང་། དེ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ཅི་འདི་བསམ་སོང་། ད་ལྟ་ organ donor, organ donation དང་དེ་འདྲ་ཅིག་གི་དབང་པོ་ད་ལྟ་གལ་ཆེན་པོ་སྙིང་གློ་བ་མཆིན་པ་མཁལ་མ་ཟེར་ཡ་དེ་ཚོ་གི་ཕར་ཚུར་ནད་པ་ལ་རོགས་པ་བྱས་ནས་སྤྲད་ཡ་དང་དེ་ཚོའི་སྐོར་ལ་ཡ་ཅིག་གི་པི་ལེཊ་ཕོམ་དེ་འདྲ་ཅིག་ཆེན་པོ་ཅིག་བྱུང་ན་ངས་ཡག་པོ་མེད་འགྲོ་བསམ་བསམ་དྲན་གྱི་འདུག་སྤྱིར་བཏང་ཡོད་སྲིད་ཀྱི་རེད། ཡིན་ནའི་ངས་མ་ཤེས་པ་ཡིན་གྱི་རེད། ངས་མ་མཐོང་བ་ཡིན་གྱི་རེད། གལ་སྲིད་མེད་པར་བྱས་ན་ཨ་ནི་དེ་འདྲ་ཅིག་ང་ཚོ་བཟོ་ཐུབ་ན་ཡང་ནད་པ་མང་པོ་ཅིག་ལ་ཕན་མི་ཡོང་བསམ་སོང་། ནད་པ་ནད་པ་རེད། ཡིན་ནའི་ནང་མི་ལ་ཕན་མི་ཡོང་བསམ་སོང་མང་པོ་ཅིག་ལ། གང་ཡིན་ཟེར་ན་ནང་མི་ཁ་ཤས་སྙིང་རྗེ་གོ་རྟོགས་མེད་པའི་རྐྱེན་གྱིས་ཨ་ནི་ཅིག་དེ་འདྲ་ཅིག་ན་ཚ་ཅིག་ནང་མི་ལ་ཕོག་ཡོང་དུས་ཅིག་གོ་ཡོང་དུས་སྐབས་ལ་ཨ་ནི་ཡང་སེམས་འཚབ་ཆེན་པོ་ཡོང་གི་ཡོད་རེད་བ། ཅིག་དཀའ་ངལ་ཆེན་པོ་ཅིག་ནང་ལ་ལྷུང་བ་བཟོ་འདྲ་ཞིག་ཚོར་ནས། དེ་ཡིན་དུས་སྐབས་འདི་ཚོ་ཅིག་གི་པི་ལེཊ་ཕོམ་དེ་འདྲ་ཅིག་དྲ་རྒྱའི་གི་སྐད་ཆ་བཤད་ས་དང་ཅིག་དྲི་བ་དྲི་ས་དང་དེ་འདྲ་ཅིག་ཡོད་ན་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བློ་འཚབ་མ་ཡོང་ཡ་དང་ཨ་ནི་ཁོ་སྨན་ཁང་ཏག་ཏག་འགྲོ་ཡ་དང་སྨན་ཁང་ཡག་ག་ཅིག་ལ་འགྲོ་ཐུབ་ཡ་དང་ཨ་ནི་ངོ་ཤེས་པ་ནང་ལོགས་ལ་ཡ་བརྟག་དཔྱད་བྱེད་ཡ་དང་རོགས་པ་ལེན་ཡ་དང་རོགས་པ་བྱེད་ཡ་དང་ག་རེ་ཡིན་ནའི་དེ་འདྲ་ཅིག་གི་ཕར་ཚུར་ཀོ་ནེག་བྱེད་ས་བཟོ་འདྲ་ཅིག་གི་དྲ་རྒྱ་ཅིག་ཡོད་ན་ཨ་ནི་ཡག་པོ་མི་ཡོང་བསམ་གྱི་འདུག་ལོང་ཊརམ་ལ། འདི་འདྲ་ཅིག་ང་རང་ཚོ་ཅིག་ནད་པ་ལ་ཕན་ཐོགས། ནང་མི་ལ་ཕན་ཐོགས། གྲོགས་པོ་གྲོགས་མོ་ལ་ཅིག་ཡར་མར་ཅིག་ཡང་སློབ་སྦྱོང་རག་ཡ་དང་འདི་ཚོ་ལ་ཅིག་ཕན་ཐོགས་ནས་ངས་པི་ལེཊ་ཕོམ་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་འདི་དུས་ད་རིང་དུས་ཕྱིན་ནས་བི་ཌི་ཡོ་འདི་མཉམ་དུ་ཀིཌ་ནི་མཁལ་མའི་གི་ན་ཚའི་སྐོར་ལ་དུས་ཕྱིན་ནས་ངས་ག་རེ་ཤེས་པ་དེ་ད་རིང་དུས་ཕྱིན་ནས་བརྙན་ཐུང་ཆུང་ཆུང་ཅིག་ནང་ལ་བཟོ་ངས་འཕྲོ་སོང་། འདི་ཡིན་དུས་ད་རིང་ཐུགས་རྗེ་ཆེ་བྱས་ལབ་ཡ་དེ་བྱས་དེ་ནས། མཁལ་མའི་ན་ཚའི་སྐོར་ལ་ཆུང་ཆུང་ཞིག་བྱས། དེ་ནས་ང་ཚོ་པི་ལེཊ་ཕོམ་དགོས་ཡ་དེ་སྐོར་ལ་ཆུང་ཆུང་ཅིག་ངས་ད་རིང་བི་ཌི་ཡོ་དེ་བཟོ་ངས་འཕྲོ་སོང་། ཨ་ནི་འདི་ག་ལ་མཚམས་བཞག་ཡིན། ཡང་བསྐྱར་ཅིག་འཛམ་བུ་གླིང་ས་ཆ་གང་དུ་བཞུགས་པའི་ཨ་ནི་ང་ལ་ཡང་རྒྱབ་སྐྱོར་གནང་མཁན་རོགས་པ་གནང་མཁན་ཨ་ནི་ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ད་རིང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ས་ཆ་ག་བ་ལ་བཞུགས་ཡོད་ནའི་ཨ་ནི་གང་མགྱོགས་མགྱོགས་མཇལ་ཡོང་། བཀྲ་ཤིས་བདེ་ལེགས།